ཨ་ཕ་རྐང་སྤོལ་རྩེད་འགྲན་ཐེངས་གསུམ་པ་དེ་སྦེ་ལ་ཀུ་པེ་ནང་ཚོགས་འདུག། ཐེངས་འདིའི་ཨ་ཕ་རྐང་སྤོལ་རྩེད་འགྲན་ཐེངས་གསུམ་པའི་ཐོག་རྒྱལ་བའི་བཀའ་དགོངས་ལྟར་ཤར་བསྐྱོད་བྱ་རྒྱུ་དང་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུ་རྒྱུ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་ཉར་ཚགས་བྱ་རྒྱུ་བཅས་ཀྱི་དམ་བཅའ་གསུམ་བཞག་འདུག། དེའི་གོ་སྐབས་དེ་ཟིན་བྱས་ང་རང་ཚོ་རྩེད་མོ་རྩེད་འགྲན་པ་འཛམ་བུ་གླིང་ཕྱོགས་མཐའ་ཚང་མ་ནས་རྩེད་མོ་རྩེ་མཁན་480ཞིག་འདུག་ཟིན་དེ་རིང་འཛོམས་ཐུབ་པ་བྱུང་ཡོད་རེད། དེ་བྱས་ནས་དེ་ནི་གོང་ས་མཆོག་ལ་དམ་བཅའ་ཁས་ལེན་གྱི་ཡི་གེ་ཅིག་གོ་སྐབས་དེ་ཟིན་ནས་ཡར་ཕུལ་ཡས་ཡིན། དམ་བཅའ་ཁས་ལེན་དེ་ང་རང་ཚོ་རྩེད་འགྲན་པ་ནང་ལོགས་ལ་དེ་ཁས་ལེན་དེ་ཞུ་ཐུབ་ཀྱི་ཡོད་ན། ཨ་ནི་ང་རང་ཚོ་ཊིམ་གྱི་བརྒྱུད་ནས་མཚན་རྟགས་རྒྱག་ས་གི་ཤོག་གུ་དེ་མར་བཏང་གནང་གི། འདི་ན་མཚན་རྟགས་རྒྱག་སོ་སོ་མཚན་དང་ཆ་ཚང་བྲིས། མིང་འདི་གས་བྲིས། མཚན་རྟགས་རྒྱག་ཚུར་ཕུལ་རོགས་གནང་ལབ་ཞུ་ཡས་ཡིན། ཨོཾ་སྭསྟི། སྲས་བཅས་རྒྱལ་བའི་མཁྱེན་བརྩེ་ནུས་གསུམ་ཤིན་ཏུ་སྤུངས་པས་མཚན་པའི་སྐུ། ཁྱད་པར་བརྩེ་ཆེན་སྙིང་རྗེ་རང་གཟུགས་ཕྱག་ན་པདྨོ་སྤྲིན་དཀར་སྨུག་མེད་མཁར། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ཁ་བ་རི་པའི་མགོན་གཅིག་པུ། ཀུན་མཁྱེན་རྒྱལ་བ་བསྟན་འཛིན་རྒྱ་མཚོར་སྒོ་གསུམ་གུས་པས་ཕྱག་གིས་འདུད། འཇིག་རྟེན་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་པད་མངོན་པར་མཐོ་བའི་དྲུང་དུ་གུས་པས་གསོལ་བ་འདེབས་སྙིང་། དེ་རིང་འདི་གར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་བདེ་སྐྱིད་སླར་གསོ་འཚོགས་བཞིན་པའི་ཨ་ཕ་སྲས་ཀྱི་འཕོ་བ་ཐེངས་གསུམ་པའི་རྩེད་འགྲན་གྱི་ཉིན་དང་པོ་མཛད་སྒོ་དང་བསྟུན། བོད་མིའི་ལོ་ན་40ཡན་གྱི་རྩེད་འགྲན་པ་དང་གོ་སྒྲིག་ཚོགས་ཆུང་གཙོས་པའི་མི་སྣ་500ལྷག་གིས་སྙིང་ཁོང་རུས་པའི་གཏིང་ནས་རྩེ་གཅིག་གསོལ་བ་འདེབས་ཞུ་རྒྱུར། མགོན་པོ་གང་ཉིད་ཀྱིས་བོད་གངས་ཅན་པའི་ཆོས་སྲིད་རིག་གཞུང་དང་བཅས་པ་བཀའ་དྲིན་གཞལ་མཐའ་བྲལ་བ་བསྐྱངས་དང་སྐྱོང་བཞིན་པ་ནི་བོད་མི་ཡོངས་ཀྱི་སྲོག་རྩ་ལྟ་བུ་ལགས་ན། ད་ལམ་གྱི་དགོས་དོན་སྲུང་བརྩིའི་ལོ་འཁོར་ཁྱད་པར་ཅན་འདི་དང་བསྟུན་ནས་གུས་ཅག་ཡོངས་ཀྱིས་གཤམ་གསལ་དམ་བཅའི་འབྲུ་དོན་རྣམས་རྡོ་ལ་རི་མོ་བཀོད་པ་ལྟར་ཆོད་སེམས་བརྟན་པོས་འབུལ་རྒྱུ་ལགས། མགོན་པོ་མཆོག་གི་བཀའ་སློབ་ལམ་སྟོན་སྤྱི་ཕེབས་ཐོག་ཡིད་ཆེས་ཐེ་ཚོམ་མེད་པར་ཤར་བསྐྱོད་ཞུ་རྒྱུ། དམ་བཅའ་དང་པོ་དེ། དམ་བཅའ་གཉིས་པ་དེ། བོད་མིའི་སྒྲིག་འཛུགས་སྲ་བརྟན་དང་གོང་འཕེལ་གཏོང་རྒྱུར་ལྷག་བསམ་ཟོལ་མེད་ཀྱི་ཞབས་འདེགས་ཞུ་རྒྱུ། ཨ་ནི་དམ་བཅའ་གསུམ་པ་དེ། བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་དང་སྤེལ་བར་ནུས་ཤུགས་ཡོད་རྒུ་འདོན་རྒྱུ། དེ་ལྟར་གུས་པ་ཅག་གིས་ལངས་ཕྱོགས་བརྟན་པོའི་ཐོག་ནས་དམ་བཅའ་འདི་ཉིད་སྙིང་ལ་བཅངས་ཏེ་ལག་བསྟར་ཞུ་རྒྱུ་ལགས་ན། གོང་ས་མཆོག་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཅིང་ཐུགས་རྗེ་གཞན་དོན་མཐའ་དག་ལྷུན་གྱིས་གྲུབ་པའི་ཐུགས་རྗེ་སྐྱབས་འཇུག་ཅི་ནས་ཀྱང་མཁྱེན་མཁྱེན་མཁྱེན་ཅེས་གུས་པ་ཆེན་པོས་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས་སོ། ཨ་ནི། ཟླ་ཉིན་ལོ་ང་རང་ཚོ་སྒང་ཏོག་ལ་འཛོམས་པའི་སྐབས་ལ་ཨ་ནི་འཕྲོད་བསྟེན་གྱི་དུས་ཆེན་རེད་ལབ་ནས་ཨ་ནི་གསལ་བསྒྲགས་ཤིག་འདུག་བྱས་ནས་བཞག་པ་ཡིན། ཨ་ནི་འདི་རང་ལ་གནས་པའི་ཐོག་ནས་ང་ཚོ་ཨ་ཕ་དང་པོ་ལ་སྐབས་ཊིམ་14འདུག་ཅིག་འཛོམས་རེད། མི་280ཅིག་འཛོམས་རེད། ཨ་ནི་ཨ་ཕ་གཉིས་པ་ལ་ཊིམ་20 པི་ལེ་ཡར་400། ད་ད་ལན་ཊིམ་24འདུག་ཅིག་ནས་པི་ལེ་ཡར་480ཞིག་འཛོམས་ཡོད་རེད། ཨ་ནི་དེ་འཛོམས་རྒྱུ་ཚང་མ་ལོ་ན་40ཡར་བརྒལ་བསྡད་རྒྱུ་གི་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་མི་འབོར་ཆགས་བསྡད་ཀྱི་འདུག། ང་རང་ཚོ་གི་ཨ་ཕ་གི་དམིགས་ཡུལ་དེ་ང་རང་ཚོ་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་བཏང་ཡ་རེད། གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་ན་40སླེབས་དུས་ཙམ་པ་ལ་ད་ང་རང་ཚོ་རྒན་གོག་ཆགས་སོང་ལབ་ཡ་གི་བསམ་བློ་བཏང་ཡ་ཅིག་ག་དུས་མ་ཡིན་ན་འདུག་སེ་ཅིག་ཡོད་རེད། ཡིན་ན་ད་ལོ་40མ་ཟིན་ན་ཡང་དཀའ་ངལ་ཆགས་ཏེ་དེ་འདྲའི་གི་གནས་སྟངས་ཅིག་ག་ལ་སླེབས་ཡོད་རེད། ཨ་ནི་ལོ་ང་ཚོ་རྩེད་མོ་རྩེ་མཁན་མང་ཆེ་བ་ཅིག་ཨ་ཕ་དང་པོ་ལ་ཡོད་མཁན་དེ་ད་ད་ལྟ་བར་དུ་གཟུགས་པོ་ཡག་ག་ཆགས་ན་ཚ་ཉུང་རུ་འགྲོ་དེ་འདྲ་ཅིག་ཆགས་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཡོད་ལབ་ཞུ་ཡ་ཡིན། འདི་དང་མཉམ་དུ་ཨ་ནི་ང་རང་ཚོ་ད་ལྟ་ཨ་ཕ་རྩེ་བའི་སྐབས་ལ་ང་རང་ཚོ་གི་ཡིག་ཆ་གལ་ཆེ་ཤོས་དེ་ང་རང་ཚོ་དཔྱ་ཁྲལ་ལག་དེབ་དེ་ལ་ངོས་ཟིན་གྱི་ཡོད་རེད། དེ་གི་ལོ་གི་རྩིས་ཡ་ཡིན་ན་རེད། ཨ་ནི་ང་རང་ཚོ་དངུལ་དེ་ཕུལ་ཐུབ་མི་འདུག་དེ་ཚོ་ལྟ་བའི་སྐབས་ལ་ཨ་ནི་ང་རང་ཚོ་རྩེད་མོ་དེ་གི་བརྒྱུད་ནས་ཡང་གཞུང་ལ་ད་ལྟ་དཔྱ་ཁྲལ་མི་མང་པོ་ཞེ་པོ་ཅིག་དཔྱ་ཁྲལ་མར་ལྷག་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཕུལ་ཐུབ་པ་དེ་འདྲ་བྱུང་ཤག་ཨ་ནི་འདི་ཚང་མ་ང་རང་ཚོ་གཟི་བརྗིད་རེད་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་དེ་ནི་ང་རང་ཚོ་ད་ལྟ་ཨ་ཕ་སྐབས་དེ་དུ་ཚགས་ཚུད་པོ་ཡག་པོ་ཆགས་བསྡད་ཡ་དེ་ང་ཚོ་རྐང་པ་སྒང་ལ་ལངས་ཐུབ་ཡ་བཟོ་ཡ་དེ་ད་ལྟ་ཨ་རུ་ན་ཅལ་གྱི་ད་ལྟ་Chief Minister པད་མ་མཁའ་འགྲོ་ལགས་ཀྱིས་ཨ་ནི་ཨ་ཕ་དང་པོའི་སྐབས་ལ་ཧ་ལས་ཡག་གི་རོགས་པ་ཡག་པོ་གནང་སོང་། ཨ་ནི་དེའི་རྗེས་བྱས་ནས་ང་རང་ཚོ་སོ་སོ་རྐང་པ་ལངས་བྱས་ནས་ད་ལྟ་བསྡད་པ་དེ་འདུག་བཞིན་འབྱོར་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཊིམ་ང་རང་ཚོ་ཨ་རི། ཁེ་ན་ཌ། ཧྥ་རན་སི། སུད་སི། ནེ་པཱལ། རྒྱ་གར་བྱས་ནས་དེ་ནི་ཊིམ་24ཕེབས་མཁན་རྩེད་འགྲན་པ་ཚང་མ་ལ་དེ་ནི་ད་ལྟ་ཨ་ཕ་གི་བོར་ཌི་མེམ་བར་རེད། ཨ་ནི་ང་རང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་རེད། འདི་ངོས་ནས་ཚང་མས་ཀྱི་ཚང་མ་ཚབ་ཞུས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྩེད་མོ་སྐྱིད་པོ་ཡོང་ཡ་གི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ད་ཅི་དེ་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ། དེ་ག་ནང་བཞིན་གྱི་ཨ་ཕ་སྐབས་ཀྱི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོའི་ངོས་ནས་ད་ཅི་དེ་གསུངས་པ་ནང་བཞིན་གྱི་ད་ལྟ་དེ་དཀྱིལ་ལ་ཡ་མཇལ་བསྡད་ཡ་གི་ཨ་ནི་གསེར་གྱི་ཀབ་དེ་ཨ་ནི་སྐབས་དེ་དུས་ཀྱི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཁོ་རང་གི་ཚེ་འདས་ཡབ་ཀྱི་དྲན་རྟེན་དང་འབྲེལ་བྱས་ནས་ང་ཚོ་མཐུན་འགྱུར་རླབས་ཆེན་པོ་ཅིག་གནང་ཡོད་པ་ཡིན་ཙང་། ད་ང་ཚོ་དེ་བཀའ་མོལ་ཞུ་ཡ་དང་། ཨ་ནི་ད་སང་ཉིན་ནས་བྱས་ནས་དེ་རིང་ནས་བྱས་ནས་རྩེད་མོ་རྩེ་བ་འདི་ཁོ་རང་གི་གཟིགས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ག་ལ། ངས་གོ་སྐབས་ཅིག་འདི་ཞུས་བྱས་ནས་ཚིག་གཉིས་ཞུས་ན་བསམ་སོང་། माननीय अरुणाचल के मुख्यमंत्री श्री पेमा खांडू जी, हमें पूरा विश्वास है कि आप भारत के दक्षिण प्रांत कर्नाटका के बेलाकुपी इस तिब्बती शरणार्थी स्थल पे आज ये तीसरा जो अबा कप खेला जा रहा है, जिसमें 24 अलग-अलग ग्रुप्स हैं और जिसमें 480 भाग लेने वाले इसमें प्लेयर्स हैं। आपने आपके स्वर्गीय पिता श्री दोरजे खांडू जी के स्मरण में जो आपने आबा football, all people, sorry, all पाला फुटबॉल एसोसिएशन को जो आपने उस समय जो समर्थन दिया है, वो शब्दों में व्यक्त करना हमारे लिए संभव नहीं है। लेकिन आज इस मंच से मैं यहाँ दक्षिण भारत से, बेलाकुपी से माननीय मुख्यमंत्री श्री पेमा खांडू जी और अरुणाचल के समस्त वहाँ की प्रिय जनता के समक्ष हार्दिक अभिनंदन और भावभीनी धन्यवाद करना चाहता हूँ।